ཡ། ད་དེ་རིང་ངས་ཨ་རག་གི་འགྲེལ་བཤད་ཅིག་རྒྱག་གོ། ཁྱོད་ཚོ་ལ་ལྟ། ད་མི་མང་ཆེ་བ་ཅིག་གིས་ཨ་རག་ག་འདྲས་བྱས་ནས་བཟོས་ཡོད་ལབ་ནས་མཁྱེན་གྱི་ཡོད་ཀྱི་མ་རེད། ཨ་རག་ཐེངས་མ་དང་པོ་ཤིང་ཏོག་ཆེན་པོ་ཅིག་གི་བར་ལ་བཟོས་རེད། ཤིང་ཏོག་དེ་གི་སྒང་ལ་ཇ་ཁུ་ཡུ། ཇ་ཁུ་ཡུ་ལབ་ན་ཀོ་ཡལ། ཨ་ནི་འདི་ནི་ཨའུ་ནེ་ཙོ། ཨ་ནི་འདི་བར་ལ་སེང་གེ་དང་ཕག་པ། ཉེས་གསོག་རྒྱག་ནས་བསྡད་ཡོད་རེད། ཨ་ནི་འདི་ཨ་རག་འདི་ཐེངས་མ་དང་པོ་བཟོ་དུས། འདིའི་བཟོ་གྲྭ་འདི་ལ་མེ་ཤོར་རེད། འདི་མེ་ཤོར་དུས་འདི་ནང་ལོགས་ལ། ཀོ་ཡལ། ནེ་ཙོ། སེང་གེ། ཕག་པ་ཡང་ཅིག་མེད་པ་ཆགས། མེད་པ་ཆགས་དུས་ཨ་ནི་ཁོང་ཚོ་གི་གནོད་པ་དེ་འདི་ནང་ལ་བསྡད་བསྡད་ཡོད་ཅོ། ཨ་འདི་ནི། འདི་བྱས་ནི་ད་ཨ་རག་ལབ་མཁན་འདི་ཐེངས་མ་དང་པོ་བཏུང་དུས་པེག་དང་པོ་དང་གཉིས་པ་བཏུང་དུས་མི་དེ་སྐད་ཆ་སྙན་པ་ཅིག་ཡོད་རེད། ག་ཅི་ལབ་ན་འདི་ནང་ལ་ཇ་ཁུ་ཡུ་གི་གནོད་པ་དེ་འཛུལ་ཡོང་གི་ཡོད་ར། སྐད་ཆ་སྙན་པ་ཡོད་རེད། དེ་ནི་ཁོ་ཨ་རག་གསུམ་པ་དང་བཞི་པ་བཏུང་དུས་དེ་ནི་ཨ་ཁུ་ནེ་ཙོ་འགྲོ། པེག་པེག་པེག་སྐད་ཆ་གཅིག་དེ་ཚར་རྒྱག་ལབ་ཡ་ཅོ། དེ་ནི་ཨ་རག་པེག་བཞི་པ་སླེབས་དུས་གོ་དུས། དེ་ནི་ཁོ་སྤྱོད་པ་སེང་གེ་ག་ཅིག་ལེན། ངས་བརྗོད་བྱ་ང་ཆེ་ཡིན་ང་ཡིན་ལབ་ཅོ། ཨ་འདི་ནི་ལྔ་པ་འདི་ནི་མ་ལེན་ཧ་གོ་ཡ། སུ་ག་ཅིག་གནོད་པ་ལྷག་ཤག་ནི་ཕག་པ་འགྲོ། ག་བ་ག་ས་ལ་སྐྱག་པ་གཅིན་པ་ག་བ་འདུག་འདི་སྒང་ལ་རིལ་འགྲོ་ཡ་དང་འདི་བཏུང་ནི་ཨ་ནི་དོ་རྒྱ་ཚང་མ་གློད་བྱས་འོ་བྱས་ནི་ཨ་རག་མང་པོ་མ་བཏུང་མ་ཤེས། ད་འགྲེལ་བཤད་རྒྱག་ཤེས་ཡོད་ད། ད་ཨ་རག་མང་པོ་མ་བཏུང་མ་ཤེས། ཨ་རག་མང་པོ་བཏུང་ན་གནོད་པ་ཤི་དེ་རྐུབ་རྐུབ་སླེབས་འོང་གི་རེད་ད། ཧོང་གོ། འདི་གང་མང་མང་ཤེར་བྱེད་ཨ་རག་བཏུང་མཁན་དེ་ཚོ་ལ་ཧོང་གོ།